དེ་ནས་ང་ཁོ་རེ་འབྲོག་པ་འབྲོག་པ་ད་ར་རྫོགས་རེད་ང་ལ། གོ་བའི་གོན་སྟངས་མི་ཤེས་ཆེ་ད་ཅི་འདྲ་ཅི། གཏོང་སྟངས་གནང་རྒྱུ་ར་ཅི་བསྟན་མི་ཤེས་དེ་ཟེར་ནས་ང་འབྲོག་པ་ད་ར་རྫོགས་རེད། ཉིན་ཆེ་ཨ་འབྲུག་རྫོགས་ང་ཤ་པོ་ཆེ་དེ་ཁོ་རེ་འབྲོག་པ་ཟེར། ཨ་ཙི་ལེ་ཡང་། ཁྱོད་དགའ་རོགས་མ་ཙམ་མི་འགྲིག་ཅི་རེད་གང་རེད་རྫོགས་བཤད་འདི་ང་ལ། དགའ་རོགས། འགྲིག་མ་སོང་ལ་ཅི་མ་རེད་འགྲིག་མི་ཕོད་འདི་ཙི་ཟེར། སུ་འགྲིག་སོང་ཙི་ཟེར། དེ་ངའི་ནང་མོ་དེ་འགྲིག་སོང་ཙི་སྨན་པ་པོ་ཏོ་ལེ། དེ་འགྲིག་སོང་ཙི་ཟེར། ད་ཁྱོད་རང་དྲན་གྱི་ནོར་ལེ་མ་རེད་ཟེར། གླུ་ཀ་ཁོང་འདི་ནང་ཁོང་འདི་ཟླ་བ་བཞི་ལྔ་ཅིག་མཉམ་པའི་ཤི་བསྡད་ལེ་ཡིན་དུས་ནང་མོ་འདི་ཡི་གི་ཇི་ལྟར་ཡག་ཆེ་ཡོད་མ་རེད། ད་ཁྱོད་འགྲིག་གི་ནོར་ལེ་མ་རེད། ཁྱོད་འགྲིག་བ་ནི་ཁྱེད་གཉིས་སྡོད་དགོས་རེད་རྫོགས། འོ་ད་ཡང་མོ་མ་ཁྱེད་འདི་རེད་ཟེར་ཟེར། བོད་ཉི་མ་ལོ་ཚོ། དེ་ནས་ཉིན་གཅིག་ཕི་ཤེ་ཚུལ་ཤེ་དེ་ཉི་ཤུ་ཁ་མང་པོ་མ་ར་ཡོད་རེད། ད་ང་གི་དེ་འདྲའི་སོང་ཟིག་གི་འགའ་ཟིག་ཟེར་ཕི་ཤེ་ཟེར་ལེ། དེ་ནས་ནང་མོ་དེ་གི་མི་རིགས་སེམས་ནང་ལ་གི་ཁྱེད་མཛའ་མོ་མ་ཅིག་རེད་ཟེར། ད་མོ་རིགས་ཞག་ཤི་བ་རེད། ཞག་ཤི་བ་ང་གླུ་བ་རེད། ལག་ཤ་ངེད་གཉིས་ནང་དུ་ས་ཐུག་ཚར་ལེ་རེད། མོ་བདག་རེད། 5000་10000་ལེན་རྒྱུ་རེད། ང་གོང་མ་500་མ་ཚད་ལེན་རྒྱུ་མ། ཉི་མ་བདུན་བརྒྱད་བརྒྱད་གི་ཚ་རེ་ཅི་རེད་ན་ད་ནི་ཁོ་方便面ར་དུ་ཤོག་ཁོ་ར་ཆིན་ཁེ་བཟོ་ད། ཉི་མ་ཨ་ལོ་ཚོ་ད་ད་ཤ་ཚ་དེ་རེ་རེ་ལེན་ངེས། ང་ལྟོགས་དུས་ཟེར་དྲན། དེ་ནས་ཅི་དགའ་དགའ་རེ་རེད་དེ་ཨ་ཤི། དེ་ག་དེ་ག་ང་ཁྱོད་དགའ་དུ་རྗེས་སི། ཁ་པར་ཨང་འགྲོ་སྤྲོད་རྗེས་སི། ངོ་ཚ་རེ་བཟོ་དུ་ཁ་པར་ཨང་འགྲོ་སྤྲད་ཤི། ཁ་པར་མི་རིགས་ཁ་པར་ཨང་འགྲོ་བཟོ་ཡག་དེར་འདོད་ཆེན་གྱི་རེད། ང་ར་གུ་དེང་ཧོ་དེ་འདྲ་ཅིག་ཁ་རྒྱུ་རེ་ལས་ཏིང་ལིང་ལིང་ནིང་ཅན་པོ། མི་རིགས་དེང་ཧོ་ཡག་དེ་དེ་འདོད་ཀྱི་ར་ཅིག་ཡོང་འདྲ་རེད། ད་སུ་འདྲ་ཡིན་ན་ཕིང་གོ་ཧྲི་ཅི་ཚ་ཡིན་སུ་ཡིན་ན་ཅི་ཤེས། རིན་ཐང་ལ་ནི་མི་སྲིད། ང་འདྲ་ཡིན་ན་ཧོ་ཝེ་ཧྲུའུ་ཅི་ཧྲ་ཚ་ཅིག་ཁ་རྒྱུ་ལེ་རེད་ད། ཨ་ནི་ང་སྐད་ཆ་ད་ང་བོད་ཡིག་གི་ཐོག་ཀ་ནས་ཡིན་ན་བོད་སྐད་ཀྱི་ཐོག་ཀ་ཡིན་ན་འདྲ་ལས་རྒྱུ་འབྲས་ཀྱི་ཐོག་ཀ་ཡིན་ན་འདྲ་ངས་སྐད་ཆ་འདྲ་ཤོག་བཤད་ཤེས་ལེ་རེད། ཇོ་རིན་པོ་རེད། དེ་ནས་ངས་སྐད་ཆ་བདེན་པ་བཤད་ཟིན། འཇིག་རྟེན་མི་རྫོགས་རྒྱུ་དེ་འཚོ་བ་སྐྱེལ་མི་དགོས་མ་སུ་གཅིག་ཡོད་མ་རེད་ཟེར་ཡིན། བུ་གི་བུ་མོ་ལ་དགའ་བུ་མོ་བུ་དགའ་མི་དགོས་མི་སུ་གཅིག་ཡོད་མ་རེད། ཁྱོད་རང་ཆེ་བོ་ཆུང་བ་རེད་མ་རེད། ང་ཆེ་བོ་ཆུང་བ་རེད་མ་རེད། ང་གཉིས་ངོ་མ་བློ་སེམས་ཡག་པོ་ཅིག་བལྟས་སོང་ན་མི་ཚེ་གཅིག་ལ་བཟའ་ཚང་ཅིག་རེད་སོང་ན་ད་ང་གཉིས་དངོས་གནས་དྲང་གནས་ཀྱི་མཇུག་མཐའ་ལ་བཟའ་ཚང་ཡག་མོ་རེད་འདྲ་རེད། ང་གཉིས་དུས་ཚོད་འཕྲོ་བརླག་རེད་མ་རེད་ཟེར་ཟིན། ང་ལ་རྒྱུ་ཁ་རྒྱུ་ཅི་མེད་ཟེར་ཟིན། མི་ཡི་ས་མཐའ་ལ་གླུ་དགའ་ཆེན་ནི་དོན་དུ་སྤྲིན་ཆུང་རྒྱ་ཡངས་སུ་རྙེད་ཅིང་ཡིན། མི་རུས་ཕ་ཡི་བེ་རི་ནི་རེད། ཁྱོད་རང་རེ་ཡིན་ན་གོ་ཕ་ཡི་བེ་རི་རེད། ད་ཁྱེད་སེ་ཁྱི་མེད་ས་མཐའ་ལ་འདི་འདྲའི་ཆེ་ས་མཐའ་བདེན་མཐའ་ལ་ཆང་སྡུག་དཀའ་ལས་རྒྱལ་རང་རང་སོ་སོ་གི་རྐང་པ་དང་ལག་པ་ལ་བརྟེན་འདི་འདྲ་བཟོ་དུས་དེ་ང་རྗེས་སུ་ཡི་རང་སྤྲང་མོ་ཡོད། ང་ཁྱོད་ལ་དགའ་འདི་འཛིན་ཟིན། དེ་འཛིན་ཟིན་ཁ་རྡོ་གཅིག་མི་སྤྲང་། ང་རང་ས་འགའ་སོང་གི་གཟུགས་སྡུག་ཅུང་མགོ་ཧུད་ལྟ་འདི། དེ་ནས་ཉིན་གཅིག་ཆང་དང་རྒན་པ་བཞག་ཡོད་ན་མྱི་སྒང་ཆུང་ཆུང་མ་ཅིག་ག་ཉི་མ་ལ་ཚོ་ལག་པ་ཟིན་ཕི་བཙན་ཁྲ་ཞིག་བཏགས་སོང་། ད་ན་བཙན་ཁྲ་ཞིག་ཟེར་ཟིན་ཕི་ནང་མ་སྲིད་པ་ཐང་རེ་ཡ་རེ་ཞིག་ཟེར་ཅི་དོན་དག་འདྲི་མ་ཐི། དགའ་སི་མང་གི་སོང་གི་བཟོ་ཐི། མི་ཕོད་ལ་ཡིན་མི་ཕོད་ལ་ཡིན་ཟེར་ལེ་ལེ་ངེས། ད་སྐད་ཆ་བཤད་ཚར་དུས་ཅི་གསུང་རྒྱུ་མ་ཕི་ཁར་ཁ་ཐུག་བཤད་གི་ར། དེ་དོན་དག་ཅི་འདྲི་མ་ཐི། སེམས་ཕངས་པོ་མ་རེད། བོད་ཉི་མ་ལོ་ཚོ་ད་ཅི་འདྲ་བྱེད་དེ་ལ་ཡིན་ན་དྲན་ཉི་ཤི། རྒན་དོག་ནང་མོ་ལ་དགའ་དགའ་བཟོ་གི་ན་གི་ཅི་ཉི་དེ་ལ་རང་ཚོད་མེད་དེ་ཟེར་ཅིག་ད་ད་ན་འདུག་འདུག་དེ་མི་རེད་ཚ་དེ་ལང་ཚང་སྐྱེ་ཞིག་དེ་ན་གི་མ་ཚ་ཚང་རེད། དེ་ནས་ས་སྐྱེས་བསྡད་དེ་ཟེར་ཕི། ཨ་ཕྱི་ཉིན་མ་ཅིག་ང་རྩ་འཛེག་ལ་ཕི་གཡུ་འགྲོ་ག་ས་ག་ནས་གཡུ་ལེ་ལེ་འདྲ་ཟི་ལེ་ལེ་འདྲ་བཟོ་འགྲོ་ཅི་སྤྲོ་འདྲ་ལོང་དུས་སང་ག་སོང་ཟེར་བཟོ་དེ། དེ་ནས་ཉིན་གཅིག་སྐད་ཆ་བཤད་བྱུང་། ཉི་མ་ང་འགྲོ་ཚེ་རེད་དེ་ད་ཁྱེད་ཕན་ལེ་མ་རེད་རེད་ལེ། ང་འབུ་བརྐོས་འགྲོ་རན་གི། ད་ང་འབུ་བརྐོས་འགྲོ་རན་གི། ད་ཁྱོད་ང་གཉིས་དོན་དག་ཅིག་མ་འགྲོ་ན་ཁྱོད་ཕན་ལེ་མ་ཟེར་མ་རེད་རྫས་དགོས་ཟེར། ད་ང་འབུ་བརྐོས་འགྲོ་དུས་ལོ་གཅིག་ལོ་འཁོར་ཟླ་བ་12་ཞིང་ནང་360་ནང་ནས། ཕ་ཡི་ལ་དེ་སྡུག་དཀའ་ལས་རྒྱལ་རྒྱུ་རེད། ད་ང་དེ་སྔ་ཟླ་མང་པོ་འདྲི་སྤྲིན་ཆུང་རྒྱལ་ཚ་ལེ་རེད། ཁྱི་ནང་འབུ་ཅིག་བརྐོ་རུ་བཟོ། དེ་ནས་ཁྱི་ནང་ནས་འགའ་ལ་མགོ་རྡོ་ཅི་གཞན་ཞུས་ནས་ང་དེ་ཁུ། ག་ཅི་རྒྱུ་མི་འགྲོ་ཚུལ་བཙལ་འོང་མཛད་ཅིག་ཡ་ཡ་གི་རྩ་རྩ་ད་མི་དགོས་དུས་སེ་ཁ་ལྷ་ཚུ་ཁྱི་མ་ཅག་ཚུ་ཕོང་ཞུན། ད་ནི་ངེད་གཉིས་ཡོང་ཅག་སུན་ལེ་རེད། བོད་ཉི་མ་ལོ་ཚོ་རེད། ཡོང་ཅག་སུན་ལེ་རེད། དོན་དག་འདྲི་མ་ཐི། དོན་དག་འདྲི་མ་ཐི་ད་ནང་མོ་ཚ་བོ་རུ་གྲོང་མི་འགའ་ཁྲི་དེ་ང་ཚི་པ་ར་ཅི་ས་ཞི་ཇོ་རིན་པོ། ངས་ཅིག་འདི་འདྲ་བཤད་དུས་ཅིག་ཁྱེད་ལ་ལ་འདྲ་བཟོ་འདི་འདྲ་ཚུད་པ་ར་ཟ་ཞིག་དེ་ནས་ང་འཇང་མདའ་རྒྱུགས་སོང་ཟེར་ཡ། འབུ་སྐོར་རིང་ལ་རེད་ལེ། འཇང་མདའ་རྒྱུགས་སོང་ཟེར་ཉི་མ་བཞི་ལྔ་ཚར་རེད་དེ་ཁ་པར་རྒྱག་ཞིག་ཨོ་ཁ་པར་ངས་ཕི་རྒྱག་ཟིག་སེམས་ཀྱི་མི་ཁ། ངེད་རང་གྲོང་ཚོ་གི་དེ་ན་ཕར་འགྲོ་གི་རེད་མི་ཚོ་བརྡ་རྟགས་ཡོད་མ། གྲོང་ཚོ་ནང་བརྡ་རྟགས་ཡོད་མ་གི་དེ་ན་ཕེབས་སོང་། ཁ་པར་རྒྱག་ཟིན། ཡོད་ར་ཡོད་ར་དེ་ནས་ཁྱོད་ང་གོ་སྐབས་མི་སྤྲད་ར། ད་ནང་མོ་ཁྱོད་འཇའ་གེ་འགི་རྫོ་ར། ད་འདི་མིན་པའི་ཆོག་གི་དམ་པའི་ཅིག་ཁ་ནང་པའི་ཅི་འདྲ་གང་འདྲ་དྲི་མེད་རྒྱ་ཚ་རྒྱ་བཤད་དགོས་ཟི་ཕི། བོད་ཉི་མ་ལོ་ཚོ་བཤད་དགོས་ཟི། དེ་ང་ར་འོང་ཅི་བཟོ་དུ་འཕྲོ་ལེན་ངས་ང་སྐད་ར་བརྗེད་དུ་འཕྲོ། ད་ཁྱོད་ཚུར་རྩོད་ཤོག་ཏུ་རྫོ་རྒྱུ་ཚུར་རྩོད་ཤོག་ཏུ་རྫོ་རྒྱུ་རྫོ་ཐུ། བོད་ཉི་མ་ལོ་ཚོ་ཟླ་བ་གཅིག་ཏུ་ཞག་མ་སྐྱེ་སང་ཡིན་ན་སྐྱེ་ཡིན་ན་སྐྱེ། སུ་རེ་མི་ལ་ཁྱི་ནང་ལ་འབུ་བརྐོ་རོགས་བྱེད། འབུ་དེ་མི་འདྲ་གི་གདན་ལ་བརྐོ་ཚར་དུས། འབུ་ལྔ་ཆུ་ཚ་ཆུ་པོ་པོ་དེ་ན་ཁ་ཁ་མི་བརྩི། ད་དེ་མ་བརྩི་རུང་ཟེར་ང་འགྲོ་ཟིན་འདུག་ཟིན་ཡོད་གི་རེད་ལེ་ཡ། རེད་རེད། དེ་མ་འཁྲུངས་པ་དེ་ཁྱི་ནང་ལ་ཨ་དགོང་དུ་ཨ་སི་གཉིས་ཀྱི་ལག་ལ་པི་སྤྲད། ཤ་སྒྲ་སྤྲོ་ཁྲོང་སོང་ང་ཆང་མདོ་པས། ཨོ་མང་མ་ལས་ཅི་ཁ་རྒྱུ་མང་མ་ལས་དེ་གོ་ང་ཨ་སི་གཅིག་གི་གཞན་ཞིག་ངས་ཚུ་ཁྱི་ནང་ནས་འགྲོ་ལས་མ་ཚ་ཤེས་མ་རེད། ང་ཆང་མདོ་དེ་འདྲ་ཞིག་ཤོག་འགྲོ་ལས་ཡིན་ཟེར་ཟེར་ཨ་སི་དེ། ང་མང་མ་ལས་ཅི་ཁ་བཙལ་དུ་གི་དང་། ཡ་ཙང་། ད་མོས་རྫོགས་མི་གོ་ད་ཁྱོད་རི་ལ་ལ་དགའ་བསྡད་སི་གི། ཏོག་མི་ཤེས་ཅི་ཤ་འདྲ་མ་རེད། ཁྱིམ་བཟང་སོང་ཡོད་རེད། གཉེན་ཉེ་འབྲེལ་ཡོད་རེད། ཁྱོད་རི་གོང་མོ་བཀའ་རེད། ཅི་ཁ་རྒྱུ་ཟེར་འབུ་ང་ཅི་ཁ་རྒྱུ་ཟེར་ཟེར་མི་རུ་ཡག་རྒྱུ་དེ་མང་མ་ལས་ཅི་ཁ་བཙལ་དུ་གི་ངས་ཙ་ཨ་སི་དེ། ཨེ་ཁ་དེ་ང་ཁྲོང་སོང་ཟེར། ཆང་མདོ་པའི་ཁྲོང་སོང་ཟེར་མང་མ་ལས་དེ་མི་རུ་ཕི་སྤྲད། ད་ང་ཚོས་བཙལ་གི་ཟེར་ཟེར། ནོར་རི་རི་ར་ཅི་རེད་ཟེར་ལེ་ཟེར། ཡ་ཙ་ཤོ། ནོར་རི་རི་ལུས་རེད་འགྲོ་འབུ་བརྐོ་སོང་དེ་ཟེར། བོད་ཉི་མ། དེ་ནས་ཕི་ཤེ་ཚུལ་ཤེ་ད་ཉི་མ་ལྔ་དྲུག་ཅིག་རེད་དེ་དེ་ནས་ངས་དོན་དག་འགྲུབ་དེ། ད་དེ་ཟེར་ན་ཧ་གོ་ཨ། གོ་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 ད། ད་ཤེས་ཚེ་མ་ཆུང་སྤྲང་མོ་ཕུ་མ་ཕུ་མང་གི་ལེ་ཡ། མང་གི་མང་གི། ཨོ་དེ་ནས་ངེད་གཉིས་དོན་དག་འགྲུབ་དེ། ངས་མོ་ཉང་ལོ་ལོ་དོ་ལེ་ད། ཨོ། ད་དོན་དག་འགྲུབ་དེ། ད་གོ། དེ་ནས་སེམས་ར་ཅི་བདེ་ད་གི་ཡ་ལྷག་ཅི་ག་འདུག་ག་ཅི་མང་གི་ཅོ་རང་པོ་ཤོ་ལ་ཡི་ཅི་པེ། དེ་ནས་ཁྱེད་ཀྱི་ཚེ་ཉང་པོ་ཁྱེད་འདྲི་དེ་ཁྱེད་ནང་ཁྱེད་འདྲི་རྫིས་ཟི། ཁྱེད་ནང་མ་ཙ་མ་རྫིས། ཨ་ནི། ད་སྤྲང་མོ་ཤེས་རྒྱུ་ར་ར་ངེད་གཉིས་ལོ་རྒྱུས་ཅོ་རིན་པོ། ཡ་ཅིག་ཤོད་ད་གན་དེ་ཆོ་མི་ཁང་དོ། ང་ས་ད་སྐར་མ། ཅི་གཏོང་ས་རྒྱ་གྲོ་ཅིག་དེ་ད་སྐར་མ་ཅི་སོང་ཚ་ཅིག་ད་ངས་མི་མཐུན་ནི་ཤེས་བ། དགེ་རྒན་ལ་ཚང་མ་དོ་ཁུར་ཅིག་ཧ་ཤོག་ལ་ཟེར་ད་དེ་ཤོག་དུ་ཅི་མ་རེད་དེ་ཁྱེད་ཚོ་ཉན་ཤེས་ན་ཅོ་རིན་པོ། མ་འོངས་པ་ཕོ་གསར་མོ་གསར་ཐམས་ཅད་བཟའ་སོང་སྡོད་གི་དྲན་མི་ཐམས་ཅད་ལ་ཕན་ཐོགས་སྤྲང་མོ་ཡོད་ས་ཡོད། ང་གི་བརྩེ་བ་དེ་ཡག་པོ་ཅིག་ཉན་ན། དེ་རེད་ངོ་མ་རེད་ལྷ། ཉན་མ་ཤེས་ན་ནི་ཁ་རོ་མི་ཕུན་དེ་གི་མི་ཡ་ཨ་བ་སྤྲང་མོ་མི་ཁ་མང་པོ་ཅི་འདྲ་འགའ་སོང་ཟིག་ཅི་མཐོང་སྡོད་ཟེར་ན་གི་ཅི་ཤེས། དེ་སྐད་ཆ་རྫོགས་རྒྱུ་དེ་དྲང་པོ་དྲང་བདེན་བཤད་གི་རེད། བཟའ་སོང་ལ་བརྩེ་བ་སྐྱོང་རྫོགས་རྒྱུ་དེ་ལྷད་མེད་རྡོ་སྨྱུ་གུ་ཕུ་བའི་ནང་ལྟར་སྐྱོང་གི་རེད་མི་ཚེ། དེ་ནས་ད་ལོ་རེ་རེ་བྱེད་ཁོང་བཟོ་སོང་གཉིས་སོང་ཕ་རེ་རེ་ལས་ཁོང་བཟོ་སོང་དེ་ནི་ཅི་ཡིན་སུ་ཡོད་རེད་ཅོ་རིན་པོ། བཟའ་སོང་མ་བསྒྲིགས་ནི་དགའ་རེད་པའི་དགའ་རོ་ར་བསྒྲིགས་འགྲོ་མི་འདོད་དེ། དེ་ནས་ངེད་གཉིས་དོན་དག་འགྲུབ་ཚར་ལེ་ཨ་མ་རེད། དོན་དག་འགྲུབ་ཚར་ལེ་རེད་ད་ངེད་གཉིས་དེ་ང་བདག་གི་ང་ཆུ་དེ་ལ་ཁ་ཁོང་ནི་བསྡད་ཟི་ད་ངེད་གཉིས་སྤྲང་མོ་དགའ་རེ་ཡོད་རེ་རེད་དེ་དེ་ནས་ཡ། ད་ང་སྒོར་མོ་500་མ་ཚོད་ཡོད་མ་ལེ་ཡ། མ་མ་མ། མི་རེ་ལ་སྒོར་མོ་4000་ཚ་5000་ཚ་ད་4000་ཤ་ལ་ཤོད་མ། ཁྱི་ནང་ཕའི་3000་ཚ་ཀ་རེ་མ་འཁྲུངས་པ་ངེད་གཉིས་ཟ་ཟི་ཐོན་ཟི་བཟོ་རེད། དེ་ན་ཀོ་ཅི་ང་རུ་པ་བུན་སི་ཅི་མ་ང་ཟླ་རེ་སྒོར་མོ་300་ཁོང་ལ་ཤི་བསྡད་སྡོད་མ་ཡི། མི་རེ་ལིང་ཚང་བཟོ་ཚོ་ཤ་དྲ་དྲོ་ང་ཚ་ཡག་བཙེ་རེད། དེ་ཉི་མ་ཟ་མ་ལས་རོ་བཟོ་གོ་ཟི་ཁྲི་རོ་བཟོ་ཁྲ་ཁྲ་ཁྲི་ཁྲི་བཟོ་འདྲ། དེ་མི་རུ་ཁྱི་ནང་ཡག་པོ་འདྲ་ཁ་སི་ཆང་ཆང་དུ་ཚོས་སྤུས་དེ་རུ་གོ། ཨོ་ཅི་སི་ཏུ་ཉི་ཤུ་ཚ་ཆང་ནང་ཁྱི་ནང་ཡག་པོ་འདྲ། དེ་ནས་ཕ་ཁ་ཅིག་ལ། ད་མོ་ལ་དགའ་རོགས་བཞི་དང་བུ་ཅིག་དེ་འདྲ་འགི། འདན་མ་རོགས་བུ་ཅིག་འགི་རྫོ་ཁ་ཚི་ཉིན་རེ་ནོ་གོ་འདུག་སི། དེ་ཡིན་འདུག་མ་ཅི་ཅི་ར་སྤྲང་མོ་བཟོས་ཤིག་ཁ་ཚི་ཨ་དགོང་རེ་གཉིས་ཉིན་རེ་ནོ་ད་བཞི་དང་གཉིས་རྫོ་ཚང་མ་ལ་ཅི་བདུད་མོ་ར་ཅུང་ཅུང་མ་ཚི་ཡག་ལི་རེ་ཅི་ཡོད་སྣང་ར་ཅི་ཤ་སུ་ས་མ་རེད། ད་ཅི་ཉིན་ཆང་ཁ་ཡོད་ཁ་རོག་རེ་རྫོ་བུ་ལྷ་བྱ་སློབ་གསོ་སྤྲང་མོ་རྒྱུ་སྤྲང་མོ་དགག་པ་སྤྲང་མོ་ཞིག་དེ། དེ་སེམས་འདྲ་སྤྲང་མོ་ཕངས་དེ་དེ་འདྲའི་བཟོ་དེ། དེ་རེད་ངོ་མ་རེད་ཨང་། ཡོད་རིན་པོ་འདི་སྐད་ཆ་བདེན་པ་ཡིན་དགོས། མྱི་ཟེར་རྒྱུ་དེ་སྣང་ནི་མི་ཕངས་མ་རེད། ས་ནི་ཡག་ཤེས་མ་རེད། མྱི་ལ་རིག་པ་མེད་མི་སུ་གཅིག་ཡོད་རྒྱུ་མ་རེད་དྲན་དེ་རེད་ལེ། དེ་གཅིག་གཅིག་ལ་མྱི་ལ་ཅི་འདྲའི་གི་མ་ཚ་ལྟ་མི་དགོས། ཁ་རོག་ཡིད་གཏོང་གི་རེད་བཟོ་མཐོང་ཆུང་བཟོ་རྒྱུ་ཅི་རེད་དྲན། སེམས་འདྲ་སྤྲང་མོ་ཕངས་ཤིག་ ང་བསོད་ནམས་དགའ་གཏོང་བསོད་ནམས་དགའ་གཏོང་ད་བསྡད་བསྡད་ནས་ཆུ་ཅི་མང་གི་དྲན་ང་། ཟླ་བཞི་ལྔ་ཅིག་རེད་དེ་དགུན་ཁ་རེད་ས་ཉེ་ཞུ། དགུན་ཁ་རེད་ས་ཉེ་ཞུ་ག་ལེ་དེ་ཤོག་སོང་ཟིན་ཡ། སྤོ་མི་ལ་ཤོག་སོང་ཟིན། སྤྲ་མོ་ལ། སྤྲ་མོ་ཕུ་ན་རྩེ་ཚ་སྒོར་མོ་བཅད་མ་ཚུགས་མ་གི་ང་། སྒོར་མོ་བཅད་དེ་གོ། ཇོ་རིན་པོ་ཅི་འདྲི་རེད་རེད། ང་རུ་པ་འོ་ངའི་འདི་ཉན་འདྲི་པ་ཅིག་གི་སྒོར་མོ་བཅད་གཞན་ཞིག་པོ་པོ་ནི་སྒོར་མོ་བཅད་མ་ཚུགས་མ་ག་ངའི་ཁོང་ནི་མ་ན་བརྗོད་སོང་ངའི་ཁ་ཅིག་བང་རོ་ཛེ་ཧྲན་ཧྥེ་ཁྲེད་པའི་བསྟན་ཟེར་ངའི་ཁ་ཅིག་བང་རོ་བྱེད་ཞིག་ནག་མོ་ལ་ཁ་པར་མི་རྒྱག་དེ་ཀོ་དབུས་ཤིང་སྐུ་སྡོད་ས་ནི་ཅི་མ་རེད། ང་ངའི་གཞུང་དབང་འགྲོ་འདི་འདྲི་འདི་འདྲི་རེད་གི་ཁྱོད་དེ་ན་ཕེབས། བྲིས་རྫས་ཟིན་བྲིས་གྲོགས་མོ་རེད། ཁྱོད་དེ་ངའི་གཞུང་ཁ་དེ་ན་ལ་ཐོག་ནི་སྒོར་མོ་500་དམའ་ནི་སྒོར་མོ་300་ཅིག་ང་རྒྱལ་ཡོང་རུ་མ་ཚུགས་ང་ལྷ་ས་ཡོད་རྩེ་ས་མི་འགི་རྫས་ཟིན། སྐར་མ་5་དགོས་མ་དེ་ངོ་མ་རེད་ངའི་ཁོང་ནི་སོན་གི་ང་ཤ་དྲག་གྲོགས་སྒོར་མོ་300་རྒྱག་ཞིག་ད་ང་ལ་ལན་བུ་འགྲོ་ལེ་རེད་ཁྱོད་ཤ་ཅི་བུ་འགྲོ་ལེ་མ་རེད་ང་མི་རྩེ་ཡོད་ལེ་རེད་རྫས་ཡོད་ལེ་རེད་མི་རེད་ཐོག་སེམས་ནང་ལ་ད་དེ་ཁ་གི་དེ་འདྲའི་རྫོ་ཚ་རེད་མི་སེམས་ནང་ད་ངས་བཟའ་སོང་ཅི་རེད་ས་ལོང་མ་གི་ད་ཁ་ཚིག་ཁྱི་ནང་དགོད་པ་སྤྲང་མོ་བཟོ་སུག་ད་དེ་འདྲ་བ་དྲན་ང་རུ་སེམས་ནང་དཀའ་ངལ་སྤྲང་མོ་གི། ད་ཁྱི་ནང་གཉེན་ནང་གི་ཁོ་ཡོད་མ་ལེ་ཡ་ད་ཁ་རུ་གཉེན་ཆང་སེམས་མི་འདྲ་རེད་འདུག་ལེ་རེད་ལེ། རེད། དེ་འདྲའི་དེ་འདྲའི་རེད་འགའ། དེ་ལྷ་ས་ཡིན་ན་རྩེ་དེ་ལྷ་ས་ཡིན་ན་ངས་ཙི་ཨ་སི་ད་ཨ་གོ་གཉིས་གནས་སྐོར་ཆུན་གྱི་རྩེ་དུག་གོ་ཟིག་མགོ་མཐའ་པ་ས་མེད་ཉོ་རུ་ཤི་ཤི། དེ་ཉོ་ད་ཁྱོད་རུ་ཁྱི་ནང་མི་འགྲོ། གླུ་ལེན་དངོས་པོ་འགྲོ་གི་དུ་དྲན་ན་ད་ཁྱོད་རུ་ཟས་དེ་བཟོས་དུ་ཁོས་རྒྱ་ཤོག་བཟོ་སི་ངའི་ཨ་གོང་། ཨ་གོང་གི་སྐད་ཆ་ཅི་ཡོད་གང་ཡོད་བཤད་དུ་ད་ང་ཅི་ཕན་ལེ་མ་རེད་དྲན། མངའ་རིས་ནས་རྒྱ་ཤོག་སོང་སི། མངའ་རིས་ནས་རྒྱ་ཤོག་སོང་སི་ཡིན་དེ་ནི་ང་མ་རྩ་གཉེན་འགྲོ་ག་འདུ་ཤི་སྤྲང་མོ་རེད་གཉེན་སྤྲང་མོ་ཡོད་ད་ལེ། ག་ཡིན་ན་རྒྱུན་འགྲོ་རེད་དྲན་སྐྲག་རྒྱུ་གྲོང་རྒྱུ་རེད་སྣེ་ཅི་མེད་མི་ཅི་རྒྱུན་འགྲོ་ལེ་ཡིན་མངའ་རིས་ཡིན་ན་རྩེབ་ཐལ། ད་བོད་ཉི་མ་ཨ་ལོ་ཚོ་ཕ་ཡུལ་མི་ལ་ཅི་རྩེ་རྒྱུ་ཨང་རུ་དྲན་དུ་ཐོག་རིང་ཆེ་ཡག་མི་རྩེ་ཆེ་ཆེ་ག་ཉི་མའི་ཉི་མ་ཙོག་འགྲོ་གི་དེ་ཀོ་ལང་རུ་སྡོད་ཅི་རེད་དུ་ལས་མི་ཤེས། ད་དྲན་དུ། བོད་ཉི་མ་ཨ་ལོ་ཚོ་ནག་མོ་སྐྲ་དེ་དུ་ཁ་ངོ་དེ་ཚོ་གཉིས་སྔ་ཆུང་ཆུང་ཤོག་སྡོད། ངས་རྫུན་མ་རྩ་རྫོ་ལེ་མེད་ཨ་རུ། ཨོ་ཀེ། ངས་ཁྲ་སྟོན་མེད་ཇོ་རིན་པོ་སྣེ་ཅི་མེད་ངས་སྐད་ཆ་དྲང་པོ་ཡིན། རེད་ངོ་མ་རེད། ནང་རྒྱུ་ངས་ཉི་མ་ཨ་ལོ་ཆུང་ཆུང་རྫོ་རེད་ད། ད་དྲན་འདི། ཨ་ང་རེ་བཙལ་དེ་ཡ་ཟླ་གཅིག་ཚ་བསྡད་ཟེར་ཚེ་ཆོས་སྡོད་ཀྱི་ཅི་མ་ཁ། མགྲོན་ཁང་ནང་དུ་ན་ལ་ང་རོ་པ་མགྲོན་ཁང་གི་ཁེ་ན་མ་ཡིན་ན་འདུས་ས་ཏག་ཏག་གྲ་སྒྲིག་བྱེད་ཡོད་ལ་རེད་གོ། ང་རོ་པ་དེ་མགྲོན་ཁང་གི་ཁེ་ཞིག་མགྲོན་ཁང་ནང་དུ་ན་ལ་ཁ་པར་བྱས་རེད། ང་ཁ་པར་ཐེངས་གཅིག་རེད་མ་རྩ་རྒྱལ་གྱི་མེད་ཟེར་རེད་དེ། མགྲོན་ཁང་ནང་ད་ཕྱི་ཤོག་ཁ་པར་དེ་འདྲ་བྱས་རེད། གླུ་གར་ཁང་ནང་གླུ་ལེན་མི་མ་རྩ་མི་འགྲོ་ཟ་མ་ཐེངས་རེ་རེ་ཨོ་ལེ་རེ་མཛོད་དེ་དེ་ནས་ཁ་པར་དུ་སྣ་ཤོག་ལ་ཡག་ཕུག་ཕུག་རྒྱལ་གི་མགོ་ཧྲང་མི་བཟོ། ཆུ་ཚོད་དེ་རིང་ནས་ཕུག་ཁ་པར་མ་ལེན་རེད་དགོས་ཟེར་སྐད་ཆ་ཐོར་བཤད་སྡོད་དགོས། དེ་ཚེ་མི་ཆོད་དེ་ད་སྐད་ཆ་ར་དང་འགའ་ཤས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 ་ཚེ་མི་ཆོད་དེ་བདག་ཅིག་ཚ་རེད་དེ། ཡ་ད་ཕྱི་ལྟར་འགའ་ཤས་ཟེར་སྡེ་དགེ་རུ་ཚོང་པ་ཅི་མི་འགྲོ་ཟིག་ཨ་ཁུ་ཁ་ཁྲི་ལོ་རྒྱ་ང་ཆ་ལྷ་ས་མི་ཅི་ཁ་རུ་བཞེས་ཟེར་ཡ་ཡ་དགག་ཙ་ཙ་ཟེར། ང་རོགས་པ་དེ་ལ་ག་ག་ཅི་ལ་འགྲོ་སི་ཡོད་འདུག་མ་གཞི། ཞྭ་ག་ཁ་ནས་ཅ་ལག་ཐོན་ཆུ་འདི་སུ་ཚུད་བདག་གོ་ཟི་རུ་པི་ཚ་ཅི་ཁ་རྒྱུ་ཏེ་ཁ། ཉི་མ་ལ་ཚོ་ལྷ་ས་མི་བཞེངས་སི། ལྷ་ས་མི་བཞེངས་སི་ངས་སུ་ཨ་གོང་ཨ་སི་གཉིས་གནས་སྐོར་ཆུན་གྱི་བཟོ་ཚ་མི་འགྲོ་ཚ་སི། དེ་ང་ངའི་རོགས་འོང་རོགས་པ་རེ་ཡ་ཟུང་ཅི་ཅི་འདྲ་ཡིན་ལ་ཡིན་མི་ཤེས་ཕུ་ནི་སི་ལེན་ཕུ་ནི་པ་ཅི་ཁྲའུ་དེ། ཀུན་གྱིས་འགྲོ་གི་རེད་ཟེར། ད་ང་འགྲོ་ཟིན་འདུག་ཟིན་འགྲོ་སོང་འདུག་སོང་ཅེས་ཕ་གི་ལས་མ་ཁོང་འདུག་པོ་ཁྲི་པོ་ཁྲི་བཟོ་ཁྲི་འགྲོ་ལས་མ་རེད། རེད་རེད། ཟི་ལིང་ཕ་ནི་པའི་ཁྲོད་དེ་སྐམ་པ་བྱང་པ་ལེན་རྗེས་དེ་ད་ཕ་འདི་ནོ་ག་ས་ག་ཁྱོད་ཀྱིས་ཤེས་ཟིན། ཚེ་དེ་ཁྱོད་དོན་གྱི་སྤྱི་དམངས་ཀྱི་ད་ཁོང་འདུག་ཁ་པར་ཡོད་མིན་ཚ་ཁ་པར་ཅོང་ཅོག་ཡོ། གནས་དེ་ན་ཆི་ལིང་སི་ཨ་རེ་རེད་དེ་ཁ་པར་ཨང་འགྲོ་བྱོས་ར་དེ་ལ་དོ་ར་རྒྱག་སོན་དེ་ཟིན། རྒན་མོ་ཁ་པར་ཨང་འགྲོ་ངས་ད་རུང་ཡེ་མེད། ད་དེ་ཁོ་སྔ་སེ་ནས་ཤེས་ཚེ་སྣེ་ཆི་ལིང་སི་ཨ་རེ་སོན་ཤེར། དེ་ཐོ་རོ་རྒྱ་སོན་དེ་ཚ་དེ་ནས། སྐམ་པ་ནས་ཆོས་འཇིག་བཟོ་ཚ་ཟི་ལིང་ཚོས་ཤེལ་གི་ལུང་ཤེལ་གི་ཚོས་འདན་ཁུག་མི་འོང་འདན་ཁུག་ཉི་མ་སང་གི་སྡོད་ཟེར་ཚེ་ཆོས་སྡོད་ཀྱི་སྣེ་ཅི་མང་གི། དེ་ནས་ང་ཤར་དྲ་གྲོགས་ཚོས་བཙལ་བཟུང་། ཚུར་ཤོག་ཟེར། ད་དེ་དུས་ཚུར་ཤོག་འོང་དུས་ང་སྒོར་མོ་ག་ཚད་ཁ་རྒྱུ་ཅི་འདྲའི་འོང་ཟེར་ཅི་དྲན་མི་ཅི་མི་དྲན་ད་གང་ལྟར་ཚུར་ཤོག་འོང་ཟེར། ཚུར་ཤོག་འོང་ཟེར་ཡ་ཆ་ཅན་མ་བསྡད་འདུག་ཉན་ཁ་མ། ང་ཡོག་མཛེས་ཟེར་ཟེར་བཞིན་མདོག་གི་མ་གོ་ཡོག་ར་བཟོ་ད། ད་ག་ས་ག་ལ་ཆང་ཚ་ལེ་མི་རེད། རེད་རེད། མ་གོ་ཡོག་ར་བཟོ་ད་གཞན་དག་ན་མ་སྐྱིད་ནོ་དེ་ཟིན་ཡན་ང་། ང་གླུ་གཅིག་ཁ་བརྗོད་ཟིག་རེད་དེ་དེ་དུས་ལྷ་ས་དང་ད་མངའ་རིས་ནི་ག་ས་ག་ལ་སོན་བསྡད་ཟིག་མི་རེད། གླུ་ཁེ་རི་མ་ཅི་ད་ལུ་ཡིན་ཤེ་ཕེ་ཧྲི་རྒྱག་དགོས་ཟེར་ད་དེ་ཀོ་ཡོང་འདྲ་མེན་ཟེར་ར་ཡོད་རེད། གཏམ་ཆུ་རེ་རེ་ཁ་བརྗོད་དུ་ཀྲང་ཅི་ཛོ་ཅི་འཕྲོག་མ་མྱོང་ན། ཨ་འདི་མེན་ཡིན་མོ་འདི་གླུ་འཕྲོག་མྱོང་རེད་དགོས་ར་ཛོ་ཅི་མེན་ཟེར་ར་པི་ཚ་ཡོད་ར། ན་མ་ཁྱེད་ལ་ལ་ཅི་ནང་འབྲེལ་བ་བྱེད་ཀྱི་བུ་སོང་ཟིན་ཉེ་སྒོར་མོ་1500་གཞན་སྡོད་ལེ་ཡིན་འདོད་ཟེར། དེ་ལོ་སོང་། ཅི་ཆེ་བོད་ཉི་མ་ལོ་ཚོ། སྒོར་མོ་1500་གཞན་ཚ་དུ་འདུས་ས་སྤྲད་ཡོད་ཟེར། ད་ཉི་ཤུ་མ་གོ་ཆང་མདོ་ལ་ཡོད་དུ་ལེ་མ་རེད། རེད། ད་བསྡད་ཟིན་ཆང་མདོ་ལ། ལོ་ཁ་གང་མ་གོང་ཚ་བསྡད་ཟིན་དེ་ན་མ་འདི་ན། ད་ཟ་མ་བཞིན་གྱི་ཡོད་རེད་ཨོ་གོ། ཉལ་ས་ཡོད་རེད་ཨོ་གོ། སྒོར་མོ་1500་ཡོད་རེད་ར་དེ་དུས་ཁྱོད་ལུས་པོ་ཡག་མོ་ལ་གཟུགས་རིང་པོ་དྲང་མོ་འགའ་ནི་འོ་དོ་ཁྲག་གི་རེད་ཤེས་ཆང་གི་རེད་ཟེར་ན་མ་ལོ་པ་དེ་ཡ་ཡ་ཙ་ཙ་ཟི་ཟི་སྒོར་མོ་200་ཡོད་པར་ཞིག་1700་སྤྲད་ཞིག་ར་དེ་དུ་ད་ཁྱོད་སྐད་ཆ་ཡག་མོ་བཤད་ཤེས་དང་མདོ་འཛིན་བཟོ་གི་ཟེར་གྲུ་ཁྲི་བཟོ་གི་ཟེར། ང་བོད་ཡིག་ཡག་པོ་ཡོད་ར། ཡག་ཟིན་མདོ་འཛིན་འགའ་ཟེར་བོད་རིགས་འགའ་གཏོང་ཁ་ཅུང་ཅུང་འགའ་ཞིག་འོ་རིགས་སྤུན་ཟླ་རྣམ་པ་ཅུང་ཅུང་འགའ་བརྫིས་ཟིན། ཨང་སྒོར་མོ་300་སྤོ་ཞིག་གང་ལྟར་ང་སྒོར་མོ་2000་ཁ་ལ་རྒྱབ་དེ། ཉི་མ་ཨ་ལོ་ཚོ་བསྡད་ཟིན་ད་ཤི་པོ་རེད་དུ། རྒན་མོ་རྩ་ལ་ཡོད་ལ་རེད་ལེ། རེད། དེ་དེ་འདྲ་ཤི་དེ་འདྲ་ཤི་འགའ་བསྡད་འགའ་བསྡད་འགའ་བསྡད་ད་ངེད་གཉིས་ལོ་ཉིན་འདྲ་ཅི་རེད་དེ། ལོ་ངོ་ཉིན་འདྲ་ཅི་རེད་དེ། དེ་ནས་ཅི་ད་ཉེ་རྒྱུ་ཉེ་ཁོ་ལན་ཚོད་ཆུ་རྒྱུ་ཆུ་ཁོ་ལན་ཚོད་ར་ཅི་ཅི་ད། ང་རུ་མ་ཆུ་ནི་མི་རུ་ཆུ་ས་མི་འགི་སེམས་མི་རུ་སེམས་ནང་སྣང་བ་དེ་འདྲའི་ཤ་ཞུ། ད་ལོ་20་ཁ་ལ་རེད་འགྲོ་སོང་ད་མི་ཚེ་མི་ཐོན་ནི་མི་ཚེ་གཏོང་ཟེར་བྱེད་དེ་ནི་ཅི་ཕན་སོང་མི་འགི་སོང་འདུག་ཟེར་ང་རུ་སློབ་གསོ་སྤྲང་མོ་བཙལ་ཞུ། ད་ང་དྲིན་ཆང་མི་བརྗེད་ཨ། ད་ངས་ཆེ་འབྲས་ཡག་པོ་ཅིག་བཟོ་གི་འདུག་ང་རང་ཆུང་ནས་ད་བར་དུ་ང་གླུ་ལ་དགའ་ནས་དེ་འདྲ་ཞིག་བཙལ་ཟེར་ར་ད་ངས་ཆེ་འབྲས་ཡག་པོ་ཅིག་བཟོ་གི་འདུག་ཅེས་ང་སེམས་ནང་ལ་ད་དེ་དམ་བཅའ་ཁ་འགྲོ་དེ་ཟེར་ལེ་རེད། དེ་ནས་ངས་ཉིན་གཅིག་སློབ་དཔོན་དེ་ལ་སྐད་ཆ་བཤད་ཟིན། སློབ་དཔོན་ཡར་འགྲོ་སྤྲང་མོ་བྱོས་ངོ་མ་ལྷ་མོ་ལྷ་མོ་བྱོས། སློབ་དཔོན་ནག་མོ་བྱོས་རེད་ད་དེ་མིང་བཏགས་མ་གཏོགས་ཅི་མི་གི། སློབ་དཔོན་དེ་ལ་རྫས་ད་ང་ཆེ་འབྲས་ཅིག་བཟོ་གི་འདུག་རྒྱ་ནག་མི་འགྲོ་གི་འདུག་ཆེ་འབྲས་ཅིག་བཟོ་གི་འདུག་རྫས་ཟིན་ཡ། སྒོར་མོ་5000་གཞན་ཞུ། སྒོར་མོ་10000་གཡར་ཞུ། 15000་སྤྲད་ཞུ། 10000་དེ་ཁྱོད་ནང་ཁྲོད་འོ་ན་ཁྱོད་གང་ཚ་ཁྱོད་རུ་ཆེ་འབྲས་བཟོ་ཚར་དེ་ཡར་འོང་གི་ལེ་རེད་མོ་ཚ་འདུག་གི་ལེ་རེད། དེ་ཁྱོད་རུ་ནང་མོ་གི་འདི་ན་ཡོད་ལེ་རེད་ད་ཡག་མོ་འདུག་གི་རེད་ནང་མོ་དེ་ཡག་མོ་ཡོད་རེད་ཚོ་ཁ་དེ་ཕ་ཡི་ཅི་པ་རེད་བེ་རེད། ནང་མོ་ཡག་མོ་ཡོད་རེད་ཚོ་ཁྱོད་རིན་པོ་ལྟོས་ར་གཏོང་ཅིག་བཟོ་དེ་རེད། ནང་མོ་འཇིགས་པ་ཡག་མོ་དྲང་མོ་ཡོད་རེད་ཁྱོད་འདུག་གི་རེད་ཚོ་དེ། དེ་དེ་དེ་དྲི་གན་ཡོད་ཡི་གི་རེད་དྲི་ཏོག་དེ་ལོ་པ་དེ་མིན་ཚོ། དེ་ནས་བ་ཡ་རྫས་ཟིན། དེ་ནས་ང་སྒོར་མོ་15000་སྤྲད་ཞིག་ད་རོགས་པ་ལས་རོགས་ཐམས་ཅད་དགའ་ལས་ཧོ་སུང་གཏོང་ལེ་ཡིན་རེད་རྫས། བདུད་མོ་ད་ད་ལྟ་དང་འདྲ་མི་ད་ད་ལྟ་གླུ་བ་གླུ་མ་ནང་ནང་དུ་ཅི་ཐའི་སུ་བན་ལ་རེད་གི་སྔ་མ་གླུ་བ་གླུ་མ་བཟོ་ཚར་དུས་ལོ་རེ་རེ་གཉིས་རེ་མཉམ་ལ་བཤད་ཚར་དུས་ཡང་མི་འགྲོ་དུས་ཇོ་རིན་པོ་སྤྲང་མོ་རེ་ངི་རིགས་བཟོ་ར་གཉེར་སྤྲང་དུ་གི་ཟེར་ངི་རིགས་བཟོ་ད་ལེ། བརྩེ་བ་ཆེ་ཆེ། ཨ་ངུ་ཐི་དེ་ན་མ། མགོ་རུ་ཡིད་བཞིན་ནོར་བུ་བུ་བཟོ་ཅི་མང་གི་བུ་མོ་བཟོ་ཅི་མང་གི་ད་སང་ཉིན་པ་ལྡན་བུ་འགྲོ་ལེར་བཟོ་ངུ་ཐི་ཚང་མ། ད་ང་ཅི་མི་ཐུག་ཟེར་ང་ཉོ་ཅི་འགྲོ་ཚར་དུས་ང་རོ་དན་ཏོག་ཐང་ཆེ་ཁྲིག་ཁྲིག་རེ་འགྲོ་འགྲོ་འདོད་མི་བྱོས་ལ་ཡིན་གོ། འགའ་རེ་ཆེ་བྲིས་བཟོ་ལས་བཟོ་དུ་ལོ་ལོ་ཐུག་འགྲོ་ཟེར་རེད་ང་རྗེས་སུ་འདི་ཟླ་གྲོས་ཚུ་མི་ཚུ་ཐུག་མ་ཐི། ད་ང་ནང་མོ་ལ་དགའ་དགོས་ཟེར་དན་ཏོག་གཙོ་བོ་ཆེ་ཤོས་གནད་དོན་དེ་ད་དེ་ན་བརྩི་ཡོད་རེད། ཡ། མོ་ལ་སྲས་ཀྱི་མཛོད་ཁྲི་གི་འགི་ཡ་བྱོས་རེད། ཁེ་15་ཡོད་རེད། མོ་གོང་མོ་ཚོ་ཅི་སྐད་སྡོད་ཀྱི་མེད་ཁྱོད་ཉ་ཡི་ས་མཐའ་བཙལ་ཚར་དུས་ཟ་ཟི་ཐོན་ཟི་མེད་མི་ཤེས་ཤེས་ཀྱི་བཟོ་ལས་ཀྱི་ཉེན་ཁ་ཡོད་རེད། འགི་ཡ་འདི་ཕར་བཙོང་ཟ་མ་ཟ་ཟི་ཞིག་ཚོ་ང་སྤྲད་དང་། ད་མོ་ཧྥུ་ཡན་གྱི་རེད་ལེ་ཡ། དཀའ་ལས་རྗེས་དེ་ལ་ཅི་ཇོ་རིན་པོ་གནས་མི་ཟེར་ཡིན་གོ། གཞན་དག་རྒྱུ་ཡོད་དོན་མི་དེ་ཡིན་ན། རྒྱུ་ཡོད་དོན་མི་དེ་ཡིན་ན་གོང་མོ་ཁྲི་ལ་ཡ་ཟོན་ཚ་སྤྲད་གོང་དུ་དེ་ག་རེད་ལེ་ཡ། རེད་རེད་རེད། མོ་ལ་ཡ་ཞིག་རྩ་མ་ཞིག་ཆུ་རྒྱུ་ཡོད་རྒྱུ་རྒྱུ་མེད་ཀྱི་རྒྱུ་ཅི་འཛིན་ན་ད་དེ་མི་སུ་ཡོད་མ་དེ་ངས་ཤེས་ལེ་རེད། དགའ་ཆེ་ཅི་སེམས་འདི་ཅི་གྲོང་ཏི་ཏི་ར་ན་གེ་གི་ར་ད་ཚ་པོ་སྤྲང་མོ་རེད་ཞུ། བོད་ཉི་མ་ལོ་ཚོང་ཞིག་དེ་ནས་ཡོང་ག་ར་རྩིས་ཡོང་ཆེ་ར་རེད་ཞིག་ད་དངོས་པོ་རྒྱལ་ཐོན་དེ་ཧ་གོ་ར་ལེ་དེ་ནས་གཉེན་ཉེ་འབྲེལ་ཡིན་ན་འདྲ་ཤོག་ཕུ་ནུ་ཡིན་ན་འདྲ་བཟའ་ཚེ་རོགས་ཡིན་ན་འདྲ་རྒྱལ་ཐོན་དེ། རེད་ངོ་མ་ཡིན་ས་རེད། ད་ངས་དུས་ལས་རོགས་ཐམས་ཅད་ང་གང་ལ་མིན་ཅི་ཡིན་ནང་མོ་གི་འགའ་ཡ་གཞན་གང་ལ་མིན་ཅི་ཡིན་ཉི་ཤུ་བོད་ཉི་མ་ལོ་ཚོང་ཅི་འགྲོ་དྲ་ལ་ཡིན་སོང་གི་ཞེས་ཟེར་ཤག་ནང་མ་སྲིད་པོ་བསྡད་ཟིན། ནང་ས་སྲིད་རི་སྐྱིད་ལ་ཁེ་ཁྲེ་ཁེ་ཁྲ་ནི་ཕ་ན་ཤི་ཡི་ཤུ་རྒན་མོ། ཁེ་ཁྲེ་འགྲོ་སི་ཁེ་ཁྲེ་ནི་བདག་སོན་སི་ནང་འགྲོ་ཟིན་འགྲོ་སྡོད་ཟིན་ཅི་མེད། ཁེ་ཁྲེ་ནི་རྗེས་སུ་ད་དེ་རྒྱ་ནག་བཙལ་ཐལ། དེ་ཟླ་དྲུག་བདུན་གཅིག་གི་གྲོང་ཁྱེར་བཟོས་ཡག་བརྗོད་ཟིན། ད་རྒྱ་ནག་ནི་གྲོང་ཁྱེར་བཟོས་ཟིན་གྲོང་ཁྱེར་ལས་འགྲོ་ཡག་མོ་རེད་རེད། ཆོས་སྡེ་དང་པོ་ལང་གྲོ་ར་རྒྱུ་ཡང་རེད་རེད། དེ་ནས་ད་མི་གོ་འཇོ་སྡེ་དགེ་འཇང་མདའ་ཕི་ཅེ་གི་ད་ག་ས་ག་ང་དུ་ཁང་ཤོག་གི་ས་ཆ་ནས་ད་མང་ཆེ་ས་ཅིག་གོང་ཁྲོས་དཔལ་ལྡན་རི་རྫོང་པའི་ཚ་གོ་རྒྱུ་ཟིག་ར་རེད་ཟིག་རེད། ང་འགྲོ་ཁྲོས་ཨ་ཕོ་དེ་འདྲ་ཡིན་ཙང་འདན་སྡོད་དགོས་རེད། ད་ཕོ་ལོ་21ཡིན་ན་22ཡིན་ན་ཅི་ཡིན་དེ་ལོ་མ། ད་པི་ཙ་པི་ཙ་ག་ལ་གང་ཚང་ར་གོ་རྒྱུ་ཟིག་ཅིག་རེད་ཤག་དེ་ནས་ང་ཡང་བཙལ་ཡོང་དུས། གོ་འཇོ་རོ་བློ་བང་ཆེན་པོ་ཁྱོད་ང་ཤ་པོ་ཆེ། ད་ཁྱོད་རའི་ནང་མོ་ནི་གཏན་འཁེལ་བཟོ་ཚར་སོང་། མྱི་ཡག་མོ་རེད། ཟེར་སེང་གེ་བཙོང་གི་ཐོས་མ་ཐོས་ངས། ཁྱོད་ནང་ནས་ངའི་ཤ་ས་རྒྱ་ཞུན། ཤ་པོ་ཐང་ཆེན་གི་ངའི་ཤ་ས་གཞན་ཞུན། དེ་ནས་ཧ་གོ་པི་ཙ་བཟོས་ཟིན། བུ་མོ་ཁྲི་སུ་འགྲོ་ཧ་བཟོས་ཟིན། དེ་ནས་སེང་གེ་ཅི་བཙོང་གི་ཐོས་མ་ཐོས་ང་ཡག་བཙལ་ཡོད་ཟིན་ཡིན། ཡག་བཙལ་ཡོང་ནས་དེ་དེ་ན་ལ་ཉི་མ་15ཚ་ཧྲམ་པ་བྱས་ཟིན་ང་། ད་ང་རུ་སྔ་མ་བློ་བང་དེ་ས་ཡིན་ན་དེ་ན་བཟོ་དགོས་ཀྱི་ར། རེད་རེད་རེད། སྒོར་མོ་4000ཡིན་ན་5000ཡིན་ན་ཅིག་སྤྲད་ཤིག་ང་བདག་རེད། ད་ཀ་སྤྲང་མོ་གན་མི་ཡོད་རེད། དགའ་སུ་སྤྲང་མོ་ཡོད་རེད། བོད་ཉི་མ་ལོ་ཚར་དེ་ཁོ་སྐད་འཕྲིན་དུ་འདི་ཟླ་ཡོང་གི་ལམ་ཁ་ནས་དྲག་ཤོས་དེ་ཆེན་པོ་ཅི་མེད་ཚར་དུས་ཁ་ཐུག་ཁ་ཐུག་ཅིག་ཆེ་སྒྲིག་ཁ་བརྗོད་ཚར་རེད་རྫོགས་དེ། མྱི་སྣང་འཕྲོག་མ་བྱོས་ལེ་ཡིན། རྩེད་མོ་ཁ་ཚོགས་རྫོགས་པའི་ཧ་ཡི་དོང་པ་མ་འགྲོ་འདོད་བྱོས་ལེ་ཡང་སྤྲང་མོ་དགའ་རེད་ང་ལ། དེ་ཆེ་སྒྲིག་ཁ་བརྗོད་ཚར་དུས་ཡང་མོ་འདྲ་རེད་དེ་ཉི་མ་15ཚ་ཅིག་ལས་སྒྲ་རྒྱག་བསྡད་ཟིན་ཡང་ན་དེ་ནས། ཉིན་གཅིག་རྒན་མོ་ཁ་པར་རྒྱག་ཟིན་ངས། ང་གོ་འཇོ་རོ་བློ་བང་གཅིག་གི་གླུ་གར་ཁང་གི་གླེང་རྫོགས་ད་ཁོས་གི་འགྲོ་སོང་ཕུ་འདྲ་རྫོགས་ད། མྱང་པའི་གླེང་ཁད་ཅན་གི་ནི་མྱང་པའི་བཟོ་རྫོགས་ད་གླེང་ལ་དེ་ནི་ཁུ་རིག་སྤྲད་འགྲོ་སྐུ་མཛད་ཟིན་ཡང་། ཁྱོད་ཁྱེད་རྫོགས་ད། དེ་ནས་ངས་གི་བློ་བང་སྐད་ཆ་དྲིས་ཟིན། ད་ང་དེ་འདྲ་གོ་སྐབས་ཅིག་འགི་ད་ང་གི་ནང་མོ་གཏན་འཁེལ་བཟོ་ཚར་ལེ་རེད། མ་འོངས་པ། རྒྱུ་དྲི་གི་ཡག་དགོས་ལུགས་ཀྱི་ཆ་གི་ཡག་དགོས་ཀྱི་རེད་ཟེར་ཡིན་རེད་ལེ། ད་དེ་སྔ་ལོ་ངོ་གཉིས་ཀྱི་བརྒྱུད་རིམ་གྱི་ཁྲོད་ལ་ང་ཁྱེད་ཚ་བསྡད་ཟིན་ཡིན། ཕན་ག་ལ་གང་ཚ་ཐོགས་ཡོད་རེད་ཚུལ་ལ་དགོས། ད་འདི་འདྲ་གི་བཟོ་འོང་གི་དེ། དགའ་བའི་རྗེས་སུ་ཡི་རང་ཡོད། བཀའ་དྲིན་ཡིན་པ་ངོ་ཤེས། སྐུ་དྲིན་ཡིན་པ་དོན་ཐོག་རེད་ལེ། ད་ང་དེ་འདྲ་གོ་སྐབས་ཅིག་ག་འགྲོ་དུ་ཅི་བཟོ་རྒྱུ་ཟེར། ད་གོ་སྐབས་དེ་མ་ཚང་ཁོ་ཨ་འདི་གི་ངོ་མ་གོ་ཟེར། བློ་བང་ཡར་འགྲོ་ཅི་འདྲ་ཡོད་སང་། མ་ཡར་འགྲོ་བློ་བང་ཡར་ཅི་མེད་ན་ད་མོས་དེ་འདྲ་བྱེད་ངེས་ཡག་གང་ལས་ཁྱོད་ང་ན་མ་ནང་འདོད་གི་ག་འགྲོ་རྒྱུ་སེམས་མར་རྫོགས་རེད་ལེ། སེམས་རེད་སེམས་རེད། ཁྱོད་རང་པོ་ཚིག་གཅིག་མི་ཟེར་ཏེ། རྗེས་སུ་ཡི་རང་ཡོད། ཁྱོད་རང་དེ་འདྲ་ཚོང་ལས་བཟོ་དྲན་ལས་ཀྱི་སྤོབས་པ་བཙལ་ཡོད་འདི་མི་ཡི་ས་མཐའ་ལོང་། ནང་མོ་གཏན་འཁེལ་འདི་འདྲའི་ཡོད་འདི་མོ་ཁྱོད་ལ་རྒྱ་ཤོག་ཡོད་སི་ལས་ཤོག་སི། དེ་ང་ཕྱི་ཉིན་ཡོང་ཉིན་འགོ་ཚུགས་དེ་ན་ཡག་རྒྱུ་སི་རྒན་མོ་ཁ་པར་རྒྱག་ཟིན་ཧྥུ་ཡན་ཞིག་བསྡད་རེད། ད་ཁྱོད་ཧྥུ་ཡན་བཟོ་མི་དགོས་ཟེར་སི། ཁྱོད་བློ་བང་ཞིག་པ་ཐེ་ལྟོས་ཟེར་སི། ངས་དཀའ་ལས་བྱེད་དུས་རྗེས་ལ་ལེན་འོང་ཟེར་སི། ད་ངས་བཟའ་སོང་ཉིན་དེ་དུས་ནི་འགོ་ཚུགས་དེ་ནས་ཁེ་ཚི་ཉེ་འབྲེལ་ཐང་ཅིག་དགའ་ལས་ཀྱི་ད། དགའ་མི་ཡོད་ནི་འདྲ་སྡུག་མི་ཡོད་ནི་འདྲ་ད་དེ་ཉིན་མ་ནི་འགོ་བཙུགས་དེ་ནི། སེམས་ཐོག་ཀོང་མོ་རྡོར་སྐྱེས་ཟེར་དེ་མི་རིག་ཉི་ཤུ་སེང་གི་མི་ཚོང་ཡག་བཙལ་དུས་ལོས་མི་རེད། རེད། བོད་ཉི་མ་ལ་ཚོང་། ད་སེམས་ཐོག་སྐྱོད་སྡོད་དེ་ཚོ་ཆུ་རེད། ད་ཁྱོད་རུ་ཧྥུ་ཡན་བཟོ་ཚོད་བཟོ་ཚར་ལེ་རེད། ང་ཆང་ཚོད་ཆང་ཚར་ལེ་རེད། ད་ང་གཉིས་རྐང་པ་ཚོད་འོང་ཟིག་ས་ཆ་བཙལ་ཡོད་ལེ་རེད་ཟེར། དེ་ནས་གཏན་འཁེལ་པ་ཕི་ཤེས། མི་རིགས་གཞན་དག་བཟོ་ཅིག་ངས་དཀའ་ལས་ད། ཚོང་ལས་ཤ་ཅིག་བཟོས་ཟིན་ཟླ་བ་གཅིག་ཙམ་ལས་ཟིན་ཡིན་ནི་ཡ་མོ་མ་འགག་ཁེ། དེ་སྔ་མེད་ཆེ་སྤྲང་པོ་རེད་ཆེ་ག་ས་ག་འགྲོ་ཆེ་ཆེ་ཁྲི་ཁྲི་རེ་རེ་ཡོང་དུས་འཛམ་གླིང་ཁ་རྫུན་མ་ཚ་རྫོ་ལེ་མེད། དེ་རེད་གི། མདའ་སི་སིང་འདྲ་སྐྲ་ཐང་ཆེ་སེང་འདྲ་སྡོད་དུ། ཨོ་རེད། ད་ང་གཉིས་ལང་འགྲོ་ཆེན་པོ་སྤྲང་མོ་ཡིན་ཚེ་ཆུ་མོ། ཨ་གེ། བོད་ཉི་མ་ལོ་ཚོང་ཡིན། གོ་འཇོ་རོ་བློ་བང་དེ་ཤེ། ད་ཁ་རུ་བྱེད་དོ་ད་ཚོང་ཕུ་ལས་ཕ་ཏི་ཚི་ཟི་ཡོད་མ་རེད། ལི་ཀ་ཁོང་ཉུང་ཉུང་རེད། ང་ཆེ་སེ་ཆེ་མེ་མེན་ཡོད་ལི་སྒང་རེད། ཁོང་ཕུ་ལས་ཕ་ཏི་ཚི་ཟི་རེད། ཁོ་རང་ཞི་རག་ཚོང་རྒྱས་པ་འདྲ་རེད། ཁོ་མི་ཐུག་འགྲོ་ལེ་ཡིན་སི། བོད་ཉི་མ་ལོ་སི། ཚོང་འདི་སྐྱ་ཕུ་ནི་ཆུ་རུ། རྐང་པ་གཉིས་ལ་ས་སྒྲིམ་ཕ་བཟང་པ་ལས་ཤོག་སི། ཁོ་ཡོད་ལེ་དེ་སྐྱིད་པ་ཡིན་ཆུ་རུ་དཀའ་ལས་རྒྱག་ཁུ་རུ་གོ་ད་འདྲ་ཆོག་པོ་ཤེས་ད་གོ། ཁོ་དགོས་སུ་གོང་མོ་ཅི་ཡོད་ན་ཆུ་རུ་ཕར་སྒྲིག་དགོས་ཀྱི་རེད། དེ་སྒྲིག་དགོས་ཀྱི་རེད་ལེ་ཡ། སྒྲིག་དགོས་ཀྱི་རེད། དེ་ངས་ཕར་སྒྲིག་ཆོག་ཤི། ཁོ་མཉམ་པའི་བཟོ་ལེ་ཡིན་དུས་ནི་ཁོ་ནི་ལ་ལ་ཚོང་རྒྱག་ཐུག་ལ་ཚོང་རྒྱག་བར་འགྲོ་དུས་དཀའ་ལས་བྱེད་དུས་ནི་ཆུ་ཆུང་ཆུང་རྒྱག་དུ་དགོས་སི་གི། ཆུ་རུའི་བློ་བག་ན་ནང་མོ་འདྲ་མི་འདྲ་དྲན་དུས་སུ་རེད། ད་ཁོ་ཐུག་འགྲོ་ལེ་ཡིན། ཁོ་ལ་དགོས་སུ་གོང་མོ་ཅི་ཡོད་ན་ཆུ་རུ་རྩིས་རྒྱོབ་ཤོག་སེམས་ཁྲལ་སྣེ་གཅིག་མེད། སྣང་བ་སྣང་ཐོག་སྣེ་གཅིག་མེད་ཟེར། ཡ་ཡ་དགའ་གི་རྩ་རྩ་རྩིས། ཁུ་རུ་ལ་གོང་མོ་ཁྲི་གཉིས་སམ་ཅི་ཅི་ཐོས་དགོས་ན་དེ་ཕར་ཐོས། ཨ་ནི་ཁས་ཟིན་ངས། ལོ་གཅིག་ཏུ་ཟླ་བ་བཞི་ཁས་ཟིན། གོ་ཟིན་ཉོས་ཟིན་ཡོད་གོ་སྐྱ་ཚང་དུ་སྐད་ཡ་བཟོས་ཟིན། གོང་མོ་ཁྲི་20་གི་སོག་དེ་ངས། གོང་མོ་ཁྲི་20་གི་སོག་དེ་ཆབ་མདོ་ལ་ཁང་པ་ཅིག་ཉོས། ཁྲི་12ཤི། ནི་རྒན་མོ་ལ་པོ་དི་གཅིག་ཉོས། མྱི་ཚ་པོ་ར་ཅིག་རེད། ང་ལོ་22མ་ཚོ་མ་རེད། བོད་ཉི་མ་ལོ་ཚོ། དེ་ལོ་20་ཡིན་ཚོད་མེད་ཟེར་རེད། ཉི་མ་ཨ་ལོ་ཚང་མ་རེད། ག་རེ་རེད། དེ་ནས་ལོ་21་གི་ལ་སྤྲང་རྒྱུ་འཁྲུག་ཟེར་རེད། དེ་82་གི་ལ་མནའ་མ་ལོངས་ཟེར། དེ། དེ་ནས་ཡག་མོ་ར་རེད། དེ་ར་བ་ཀ་ཅི་རེད། དེ་མནའ་མ་དེ་རྩོད་མི་ཆུང་མི་རེད། སྒོ་རྒྱག་དེ། དེ་ལས་ཀུང་སི་ཟེར་དུ་སུ་ཟེར་གྱི་ཁང་པ་རེད། དེ་ལ་རེད་ཟེར། ད་ཅི་བྱོས་ར་ཁ་དུ་ཕ་ཤེས་ཚ་ཤེས་ཀྱི་ཐོས་དུ་ཡོད་ཟེར་གི་ད། འོ་ད་ཅི་ཡིན་མི་ཤེས། མནའ་མ་རྩོད་མི་ཆུང་ལ་ཞེ་སྒོ་རྒྱག་དེ། དེ་ནས། ད་ནི་ངའི་ཟ་ཁང་ཅིག་ཏུ་མགྲོན་ཁང་ཅིག་ནས་ཡིག་ཐོག་རེད། དེ་མི་ཅིག་ཚོས་བླངས། ད་རྒན་མོ་འོང་ཟ་མ་བཟོ་དགོས་དུ་སྐྱེ་ཡོད་ལེ་ར་ནི་མོ་ལྷ་གསོ་འགྲོ། ཡང་ཉིན་སྐྱེ་ལེ་རེད། ཤ་ཁ་མེད་དུ་པོ་ཙི་ཆུང་ཆུང་ཟ་ཙེ་རེད། ང་བང་ཡིན་དེར་གི་དེ་ཀོ་པོ་ཙི་ཟས་དེ་ཟས་ཟས་ཉིན་དེ་ད་ཉིན་ང་དྲན་འགྲོ་གི་ཆུ་ཇོ་རིན་པོ། ང་བང་ཡིན་ཁོང་ཁྲོ་ཚེ་རེ་རྒྱ་རེད་གི་ལེ། ད་ང་རྒན་མོ་ཚང་མ་པོ་ཙི་ཟ་རེད། མགྲོན་ཁང་ནང་ལ་ཉལ་རེད། འོ་གོ་ཤ་ཁ་ཐོན་རེད། ཅི་མི་ཚེ་གེ་ཡ་བཟོ་རེད། བོད་ཉི་མ་ཨ་ལོ་ཚང་རེད། བོད་ལྗོངས་ཡ་ཁོ་རེད། ཕྱི་ཉིན་ཁོང་གི་སྦྱིན་བདག་རེད་འདུག་བང་ཡིན་འདི་ཁོང་ཁྲོ་ཚེ་རེ་རྒྱ། ད་ངེད་གཉིས་དེ་ཀོ་སྐྱིད་སྡུག་མཉམ་པའི་མྱོང་ཚ་འོང་ཟིག་རེད། ཤ་ཉེ་དགའ་དགའ་ཚོ་དོ་ཁུར་བྱེད་དོ། ཁོ་ཚ་ལ་ཀུང་སི་ཚོང་ཁང་ནང་ལ་ད་བོད་ཀྱི་ཁྱད་ཆོས་ལྡན་པ་གི་ཅ་ལག་བཞག་རྒྱུ་ཡག་མོ་སྤྲང་མོ་ཡོད་རེད། ཚང་མ་གི་དོ་ཁུར་བྱེད་དོ། ད་ཁོ་ང་ཚ་དེ་ཀོ་སྤྲང་མོ་འོང་རེད། བདེ་མོ་ལས་ངན་ཉི་མ་ཨ་ལོ་ཚང་རེད། འབུར་ར་ཅོག་ཤེར་སྒང་བདེ་མོ་ཤན་པ་མ་གཉིད་འདོང་ངེས་རེད། སྤྲང་མོ་ཡོད་རེད། ད་ད་ལོ་ན་ཉི་སློབ་འབངས་རེད་ཚ་དུས་བོད་ཉི་མ་ཨ་ལོ་ཚོ་ཁ་ངོ་ཀ་གོ་ལེ་མེད་ཅིང་ཕོག་དེ་ནང་གི་ཚུལ་ལོ་རྫི་པོ་ཆི་རེད་ག་གོ་རེད་འདི། དེ་ནས་ངེད་གཉིས་དཀའ་ལས་རྒྱག་ཟིན་རེད། དེ་གི་ཅི་བོད་མ་ཐེ། དེ་གི་ཁྲི་ཡ་ལ་སུམ་པའི་རོགས་ཡོད་ས་ཡི། ད་ཁྲི་བཞི་ལྔ་ལྔ་དྲུག་ཅུ་རོགས་ཡིན་ན། ད་ནི་ད་ཁ་ཉིན་ཉིན་རེ་རེད། ཕ་མ་རེད། ཨ་དགོང་དེ་ནང་གི་གོ། ད་ང་གཉིས་ཅང་གི་ཁོང་གི་ཤོ་ཤོ་ད། མདའ་འདི་ནས་འཕོ་འདི་འདི་ནས་འགྲོ་སང་སོང་གི་ཟེར་ཤེས་ཡོད་ལེ་ཨ་མ་རེད། རེད་རེད་རེད། དེ་ནས་ངེད་གཉིས་ཟ་ཁང་ཆག་ཟ་ཁང་བཟོ་ཚར་དེ་རེད་ཚར་དུས་སྤུ་གུ་ཁོ་པ་ནི་ཆག་ཚར་སོང་། སྤུ་གུ་ཁོ་པ་ནི་ཆག་ཚར་སོང་། དེ་ང་སྤྲང་མོ་དགའ་ཞུ། སྤུ་གུ་མ་ཤེས་ཅི་ཟེར་བུ་མོ་ཅིག་སྐྱེས་ཤི། དེ་ནས་བུ་མོ་ཅིག་སྐྱེས་ཤི། ཟ་ཁང་དུ་མུ་མཐུད་ཙི་ཙི་ཙི་དེ་བུ་མོ་ལོ་གཅིག་གཉིས་ཀྱི་རེད། དེ་ཟ་ཁང་དུ་བཙུགས་ཟིན་མེད། ཁ་ཚ་ཨ་དགོང་ཅིག་ག་བག་ཁང་བཙུགས་དགོས་ཟེར། ཉི་ཤུ་ངོ་ཤེས་པ་ཡག་པོ་ཡོད་རེད། མེན་ཟི་ཡག་པོ་ཡོད་རེད། བག་ཁང་བཙུགས། བག་ཁང་མཉམ་ལས་ཟེར། ལོ་གཅིག་ཚ་དཀའ་ལས་རྒྱག་ཟེར། ཡང་སྤུ་གུ་ཅིག་ཆགས་དེ། ཅིག་བཤད་ཤི་བུ་མོ་ཅིག་རེད་དེ་དུ། ཉི་མ་བུ་མོ་གཉིས་ཡོད་ལ་རེད་ཉི་ཤུ། ད་དེ་འདྲའི་ཏི་སོ་རུ་བཤད་ཅི་ལས་མ་ཉོས་ཟེར་ཅི་མེད་ཨ་ཡི་ད་ཆ་འདོད་ནི། དེ་དེ་འདྲའི་ཤི་བཟའ་ཚང་གཏན་འཁེལ་རེད་ཟེར་ད་མི་ལོ་15་ཏག་ཏག་ཡིན་ད་ལོ། བཟའ་ཚང་ད་ད་ག་ཆ་འདོད་དེ་རེད་གི། ངེད་གཉིས་ནང་རྒྱུ་འཚོ་བ་ཆ་འདོད་ཀྱི་བསྡད་དེ་རུ་སྤུ་གུ་ཚོ་མི་ན་སློབ་གྲྭ་ངོ་སར་སྟབས་བདེ་པོ་སྤྲང་མོ་གི་ལེ། བུ་མོ་གཉིས་ཡོད་ལེ་རེད། བུ་མོ་གཉིས་ཅི་ཚེ་དེ་ཚང་ནི་བུ་གཉིས། བའི་ཉི་མ་ལ་ཚོ་དེ་ད་བཟའ་ཚང་བཟོ་འདི་འདྲའི་བཟོ་གི་རེད་ཟེར། དེ་ངས་ཤེས་མི་ནང་པ་ནང་ཡིན་ནི་ཤེས་འདོད་ལེ་དེ། ཨོ་དེ་ང་འགྱུར་ལྡོག་ཅི་མེད། ཁ་ཁ་རོག་ཉིན་ན་མནའ་མ་སུ་ཤོག་ཟེར། མི་ན་མནའ་མ་སུ་ཤོག་ཟེར་འགྲོ་འདོད་ལེ་མི་ཚོ། དོན་དག་ངོ་མ་མི་ཚེ་འདི་གི་ཚེ་ལ་ངས་ཇོ་ཡི་གི་ནོར་བུ་ནང་མོ་ད་ཚོད་སྙེག་རེ་ས་ན་ཤོག་གོ་ས་བདེ་མོ་ར་ཅི་ལེ་ཡོང་ན་ད་ཅི་བཟོ་ཤེས་ཡ། ངས་སྐད་ཆ་ཅི་བཤད་མི་ཤེས་མི་ཚོ་ན། འཇིག་རྟེན་འདི་གི་སྟེང་ལ་ད་ང་ནང་མོ་དང་ཨ་ཉོ་ནི་ཁ་ཁ་བཤད་བོད་འབྲུག་སོང་ལ་སོང་པ་ཅི་ཇོ་རིན་པོ་དྲན་མྱོང་མེད། དེ་རེད་ངོ་མ་རེད་ལ། སེམས་ནང་ནས་བརྗེད་ཚར་ཡོད། དྲན་གྱི་བཟོ་མ་མྱོང་། དགའ་རོགས་རུ་པ་རེ་པ་རེ་དཔེ་ཚ་འདྲེ་ཤེས་ར་རེད། ཤེས་ལེ་ར་རེད། བཟའ་འཛིན་ར་དཔེ་ཚ་ཐོས་དུ་དེ། དེ་སེ་ཐུ་ཚེ་ཚེ་རེད་མི་གནས་མི་ཤེས་དུ། སྟོན་ཉིན་མ་ནི་འགོ་ཚུགས་དབུས་ཤིང་ལྷེ་མི་ཧེ་མི་བསྟན་ནས་ཕི་ཅ་ཅི་མེ་ཟི་བཟོ་དགོས་ཚུལ་དེ་དགའ་རོགས་ཀྱི་དགྲ་བཞི་ཁ་འགྲོ་ཅི་ཡོད་དེ། དེ་རེད། ཨ་ཉི་མ་ལོ་ཚོང་དཔེ་ཚ་དཔེ་ཚ་བཟའ་འཛིན་ཐོས་དེ། དེ་རེད་ངོ་མ་རེད། མ་ཤེས་ཡ་དེ་དེ་བཟའ་ཚང་བཟོ་རྒྱུ་དེ་ད་གཙོ་བོ་ནང་ནས་གཙོ་བོ་ད་ང་ལ་ཁྱད་ཆོས་ཅི་ཡོད་བཟོ་དེ་བཟའ་ཚང་བཟོ་རྒྱུ་དེ་ལ་གཅིག་གཅིག་ལ་གུས་ཞབས་བཟོ་རྒྱུ་དང་གཅིག་གཅིག་ལ་ཡིད་ཆེས་བཟོ་རྒྱུ་དེ་གལ་ཆེན་པོ་རེད། རེད། ཨ་ནི་ཕྱི་ནང་ཡག་བཙལ་ཡོད་དེ་ནི་ཁ་པར་ལྟ་དགོས་ལེ་མ་རེད། ཅི་ཤེས་སང་ག་གང་ཤེས་སང་ཅི་བཟོ་གོ་ཅི་ཤེས་གོ་བསམ་བློ་ར་གཏོང་མི་འདོད་ནས་ད་སྣང་དོགས་དགོས་མ་རེད། ཅི་ཡོད་ན་ད་ཕྱི་ནང་འདི་ན་ལ་ཁ་བཙལ་རེད་བསམ་པ་ཅི་མྱི་ཡིན་ན་གོ་ཞེ་ལོ་ཐུང་ལོ་བཟོ་མི་འདོད་ནས་ང་ལ་སྐར་མ་མོ་ཟི་ཅི་ཡོད་ན་ཁ་རོག་ཆུ་ཟོས་ཁྲག་ལོག་ཕྱི་ལ་ཆོད་མི་དགོས་ལེ་གི་འདི་མ་འོང་ནང་གི་ཁ་ཚ་ལ་འགྲོ་དགོས་བསམ་པ་ཅི་བྱུང་ནས་ཉིན་ཁ་ཅི་ཡོད་ཉིན་ཡོང་རེད་ནས་ཚང་མ་དགའ་ལེ་ཨ་འདྲི་ཞིག་ཤོག་པ་ལ་ཡོང་རྗེས་བཟོ་ནས་བཟའ་ཚང་བཟོ་རྒྱུ་དེ་ཐ་དེ་འདྲ་ཅིག་ཤང་གི་རྒྱུ་དེ་ངོས་འཛིན་གི་རྒྱུ་དེ་གལ་ཆེན་པོ་རེད། དེ་རེད་གི་ངོ་མ་མྱི་ཡིན་ན་གི་ང་ཅི་ཧ་མི་ལས། སུ་ཞིག་མ་གི་མྱི་རེ་ཡིན། མ་ངན་མ་གི་གདུང་རྒྱུད་ཡིན། ནང་མོ་ཡིན་ན་གི་ང་ཅི་ཧ་མི་ལས། ང་ལ་གཟུགས་བྱད་ལོ་ཡོད། ལོ་ཆུང་ཆུང་ཡིན། ཁོ་མེད་ནི་ཅི་ཧ་ལས་མི་ཡོད་རེད་ཟེར་མི་འདྲ། སེམས་ནང་ཤིན་ཅི་ཁ་སྤྲང་མོ་རེད་འགྲོ་ལེ་རེད། ཁྱེད་གཉིས་ཀྱི་བར་ལ་དངོས་གནས་དྲང་གནས་ཁྱེད་གཉིས་ཀྱི་རྒྱུད་ཕྲུ་གུ་ཁྱེད་གཉིས་ཤ་ཁྲག་ལས་ཆད་པའི་གི་ཕྲུ་གུ་ཡོད་ར། ཕྲུ་གུ་དེ་ཚོ་ཕ་ཡག་མ་ཡག་ཅིག་ལྟོས་སོང་ན་སློབ་གྲྭ་ནང་ནས་དཀའ་ངལ་ག་ཚད་འཕྲད་སོང་ཁྱེད་རྣམ་པ་ཧ་གོ། ཡི་གེ་ཆི་མིན་ལྡན་འདུག་གི་ཟེར་ཕྲུ་གུ་འགའ་རེ་བཤད་ཟེར་སློབ་གྲྭ་ནང་ནས། ངེད་ཚོ་ཨ་ཕ་དང་ཨ་མ་གཉིས་ཁ་ཁ་རེད་དེ་ང་ཨ་ཕ་ཨ་མ་མཉམ་དུ་ཡོད་མ་རེད་ཟོ། ཕྲུ་གུ་ཕྲུ་གུ་ཁུ་དུ་ཕི་ཚི་ཕན་ཚུན་བར་ལ་རྩེད་མོ་རྩེ་ཡོད་དུས་དེ་འདྲ་སྒྲུང་ལི་བཟོ་རེ་བཟོ་ཤ་ཚ་འདུག་སེ་ཡོད་ཟེར། དེ་ནས་ཁྱོད་ཨ་ཕ་ཨ་མ་མཉམ་པོ་ཡོད་མ་ཟེར་མ་རེད་ཟོ། ཕྲུ་གུ་འགའ་རེ་རྒྱུ་རྡོ་བསྡུ་ཡ་དེ་སོགས་ཨ་ཕ་ཨ་མ་མཉམ་པོ་མེད་མི་དེ་སོགས་ལ་ཕ་མཐོང་ཆུང་བཟོ་བརྙས་བཅོས་བཟོ། སྐད་ཆ་འདྲ་མི་འདྲ་བཤད་ཚིག་རྩུབ་སྐད་ཆ་བཤད། དེ་འདྲ་བཟོ་ལེ་རེད། དེ་འདྲ་མི་ཡོང་པའི་ཆེད་དུ་ཚང་མ་དགའ་ལས་ཀྱི་རང་རང་སོ་སོ་གི་བཟའ་ཚང་ལ་བདེ་སྐྱིད་ཡག་པོ་ཅིག་བཟོ་དགོས་ཀྱི་རེད། ད་དེ་འདྲ་གི་ཐད་ཀ་ནས་ང་སྐད་ཆ་བཤད་ལས་དེ་ཐོབ་ཐང་ཡོད། ང་ཇོ་བོ་རིན་པོ་ཡོད་ག་ལ་གང་ཚང་གི་ཐོབ་ཐང་ཡོད། གླུ་བ་གཅིག་གི་ངོས་ནས་གླུ་བ་གླུ་མ་གཅིག་གི་ངོས་ནས་བོད་མདོ་དབུས་ཁམས་གསུམ་ག་ན་སྐོར་ར་རྒྱག་སོང་ན་བཟའ་ཚང་ལ་བརྩེ་བ་ཆེ་དགོས་ནི་ང་རང་ལོ་ཉག་གྲ་འགྲིག་ཅིག་ནང་ཨང་དང་པོ་ཨང་དང་པོ་ཡིན། ང་སྐད་ཆ་དྲང་པོ་ཡིན། ང་སྐད་ཆ་བཤད་ལས་ཐོབ་ཐང་ཡོད། རྒྱུ་མཚན་དེ་གི་གྲས་དུ་ང་རང་གི་ཞི་མི་ཚང་མ་དགའ་ལས། དེ་ནས་གཉེན་སྒྲིག་བཟོས་མེད་ཟིག་གི་ཕོ་གསར་མོ་གསར་ཐམས་ཅད། ད་ཨ་ཅག་གངས་ཕྲུག་དཔལ་ལྡན་གི་དགའ་ས་སྒྲིག་ནང་ལྟར་སྒྲིག་རྒྱུ་ཚེ་ནི་ཡག་པོ་ཡོད་རེད། དེ་ནས་ངས་ན་ནིང་2023ནང་དུ་ན་རི་ཁ་ལ་འགྲོ་ཆར་པ་བབས་ས་ནས་དགའ་རོགས་སྒྲིག་རྒྱུ་ཚེ་ནི་བརྩེ་བ་དྲང་མོ་ཡོད་རེད་ཟེར་ཟིན་ལས་དེ་རྒྱུ་མཚན་ཅི་རེད་བཟོ་དུས་ངའི་རྒན་མོ་ཉིན་གཅིག་ལོ་གཅིག་བུ་མོ་ཆེ་ཡ་དེ་གསོ་ཚར་དུས་ལོ་གཅིག་ངའི་འདན་ཁོག་ལ་འབུ་བརྐོ་ས་བྲིས་སོང་ཟིག་ངེད་གཉིས། ད་དེ་དུས་སྤུ་གུ་གཅིག་གི་ཕ་མ་རེད་ཚར་ལེ་རེད་དེ་དེ་རི་མཐོ་ས་ལ་འགྲོ་འབུ་བརྐོ་འགྲོ་སྡོད་དུས་ཆར་པ་བབས་དེ་འདྲ་རེད། དེ་ནས་སྙིང་གཏམ་འདྲ་མི་འདྲ་བཤད་རེས་དྲང་བོ་བཟོ་ཚུལ་སེམས་ནང་ལ་བརྗེད་རྒྱུ་མ་རྩ་མེད་མི་མི་ཚེ་ལ་བརྗེད་རྒྱུ་མེད་མི་དམ་བཅའ་དྲང་བོ་བཟོས་ཀྱིན་གི། དེ་གི་ང་ཉམས་མྱོང་གི་སྐད་ཆ་ཅིག་ཡིན། ཁ་རོག་ཞིག་འདུག་སྒེར་བཙོང་ཟིག་ར་ཅིག་རེད། འདི་འགའ་རུ་དྲན་སོང་ན་གི་ཅི་ཞིག་དེ། བསོད་ནམས་སྐྱིད་གཏོང་ན་སྐད་ཆ་དྲང་པོ་ཡིན། ཁ་རོག་ཆང་ཁང་ནང་ལ་འགྲོ་དགའ་རོགས་པ་རེ་པ་རེ་འབྲི་ལེ་ར་དོ། ཕྱི་ལ་འགྲོ་དངོས་པོ་ཁྲ་ཅན་གི་ཁུ་རེ་གནམ་ཁ་རྫ་སའི་ནང་ལ་ས་མཐོ་ས་ཡི་བཙོང་ས་ཁོར་ཡུག་སྐྱིད་པོ་ཡོད་ས་ལ་འགྲོ་ཚེ་སྐད་ཆ་བཤད་རྒྱུ་དེ་གཉིས་ལ་ཚོར་བ་མ་འདྲ་ཅིག་ར་འདྲི་གཉིས་ཡོད་རེད་འདྲ་མ། མགོ་ཡ་ད་དེ་འདྲ་ཡིན། ད་མདོར་བསྡུས་ར་བཤད་ན། དེ་ནས་སྤུ་གུ་གཅིག་ནས་བཞི་ཙམ་མ་རེད་པོ་བཤད་ར་བཤད་དགོས་ན་ད་དུར་དགོས་དུར་མི་དགོས་ཚེ་ཟླ་བ་གཅིག་ལ་མཇུག་རྫོགས་རྒྱུ་མ་རེད། དེ་རེད། དེ་ནས་ད་མཇུག་མཐའ་ལ་ཁོ་རའི་ལས་རྒྱུ་འབྲས་སྟོན་བདེ་བའི་ནང་ལྟར་ང་རང་ཅི་བསམ་ན་དེ་འདྲ་ཟིག་ཇོ་བོ་རིན་པོ་ངོ་མ་ལམ་འགྲོ་གི་ཆུ་བོ་རྒྱུག་རྒྱུ་རེད། སྐད་ཆ་བདེན་པ་ཡིན། དེ་རེད། དངོས་ཡོད་གནས་ཚུལ་གི་མི་ང་འདྲ་ལམ་འགྲོ་ཆེན་པོ་ཡོད་ས་མིན་གི་དེ། དེ་རེད། ཆག་པོ་ཅིག་ཐོན་ན་གི་མི་ཨ་འདྲ་ཅིག་ཐོན་དུ། གྲང་མོ་ཅིག་ཐོན་ན་མི་ཨ་འདྲ་ཐོན་དུ། བོད་ཉི་མ་ཨ་ལོ་ཚང་དུ་དེ་རྒྱུ་མཚན་ཅི་རེད་བཟོ་དུ་ནང་མོ་ཨ་ཉོ་ལ་བརྩེ་བ་ལྷད་མེད་ཅང་འདུག་འདུག་དུ་མི་ལྟ་ཤེས་མི་གི་ལྟ་འགྲོ་ལེ་རེད། ད་ཡིན་མིན་ང་མྱི་རིགས་མྱི་རྩ་ཅི་ཞིག་ཡིན། མྱི་དྲང་མོ་ཡིན། རྒྱུ་ཆེན་པོ་ཡིན། སྤང་མཐུག་པོ་ཡིན། ཤེས་ལོ་ཆེན་པོ་ཡིན། རྫས་བསྡད་ནི་མ་བསྡད་ན་ཁྱོད་བཟའ་ཚང་དང་པོ་དེ་དུ་ཁ་ཁ་རེད་ཚར་དུས་ད་དེ་ག་རེད། ད་ངི་མ་འདན་ཡག་པོ་ཅིག་འཇོག་ནི། ཉི་མ་ཨ་ལོ་ཚང་རེད། དེ་རེད། ངོ་མ་རེད་ལ། ཨོ་དེ་རྒྱུ་མཚན་གྱི་ཆེད་དུ་རྣམ་པ་ཚང་མ་ག་ལེ་རང་རང་སོ་སོ་གི་བཟའ་ཚང་ལ་བརྩེ་བ་ལྷད་མེད་ཀྱི་སྐྱོང་རོགས་བྱེད་རྒྱུ་དེ་ཐེ་མི་ནང་གྲུ་མོ་ས་ཡིན། ཁ་དྲོ་ལོ་བརྒྱ་ཕྱི་མོ་དགའ་མོ། དེ་རིང་བོད་ལུགས་ལོ་གསར་གི་ཚེས་པ་1ལ། དེ་ནས་མཛེས་མ་ཚེ་ཆོས་དབང་མོ་གི་ངག་གི་གསང་ཚིག་སྐད་ཆ་དེ་ཡིན་མཚན་ཞིག་མེད་ནོ་དགོངས་བཤད་དགོས་ཟེར། དེ་ནས་དེ་འདྲ་ཅི་མི་ཤེས་གོང་ལས་ཤ་ཉེ་དགའ་དགའ་ཚོ། ཚེ་རིང་གི་ནང་ཁ་དྲོ་བཀྲ་ཤིས། ཐུགས་རྗེ་ཆེ། ཧ་ལས་པ་སྙན་སོང་། ངོ་མ་སྙན་སོང་། ངོ་མ་ཅན་བཀའ་དྲིན་ཆེ། དགེ་རྒན་བཀའ་དྲིན་ཆེ། ད་དུས་ཚོད་སྤྲང་བོ་གང་དགོས་ཟེར་དེ་བཀའ་དྲིན་ཆེ། ཤེས་མ་དེ་ཤེས་མ་དེ་ད་ཨ་ན་མི་མགོ་2000་3000ཅིག་གི་དེ་དེ་ནང་ནས་མི་མགོ་100ཐམ་པ་ཅིག་སེམས་ནང་ལ་ཚོར་བ་དེ་འདྲ་ཅིག་འདྲ་འགའ་སོང་ཟེར་ཕན་ཐོགས་སོང་ན། ང་དུས་ཚོད་རྗེས་སུ་འཕྲོ་བརླག་རེད་ཟེར་ན་རེ་གོ་ཆོད་འདུག་ལེ་རེད་ད། དེ་རེད་རྒན་ངོ་མ་རེད། དེ་ནས་ད་ལྟ་སྤྱི་ཚོགས་འདི་ད་ཁྲ་བའི་ཁྲོ་བའི་ཉ་བའི་ཉོ་བའི་སྤྲང་མོ་རེད་ཚར་ལེ་རེད། བཟའ་བཟའ་བཟོ་བཟོ་བཟོ་དགོས་རྒྱུ་དེ་གལ་ཆེན་པོ་རེད། དངོས་གནས་དྲང་གནས་རེད། རང་རང་སོ་སོ་གི་བཟའ་ཚེ་རོགས་ལ་ཉེན་ཁ་བརྗོད་མི་ཤོག་ལེ། རང་རང་སོ་སོ་གི་བརྗོད་བུ་བརྗོད་ལ་དེ་ནས་ཉེན་ཁ་བརྗོད་མི་ཤོག་ལེ། དེ་གི་ཐད་ནས་ཚང་མ་དགའ་ལས་ཀྱི་ཀུན་སློང་ཡག་པོ་ཞིག་སྐྱོང་རོགས་ཞིག་བསམ་བློ་ཡག་པོ་ཞིག་གཏོང་རོགས་ཞིག་ཨོ་ཡ་ཚེ་རིང་གི་ནང་དེ་ནས་མཇུག་མཐའ་ལ་བཀྲ་ཤིས་བདེ་ལེགས། ཡོ་ཡོ་རྒན་བཀའ་དྲིན་ཆེ།